ཞིང་པོ་གསང་སྔགས། གཙོ་བོ་དཀོན་མཆོག་གསུམ་གཙོས་པ། སྡིག་པ་ཕྱོགས་སུ་སྡོམ་པ་པོ། དོན་ཡོད་ཞགས་པ་བསྣམས་པ་ཡི། འཛིན་པ་ཆེན་པོ་རྡོ་རྗེ། རྡོ་རྗེ་ལྕགས་ཀྱུ་ཞགས་པ་ཅན། རྡོ་རྗེ་འཇིགས་བྱེད་མཆེ་བ་ཅན། ཁྲོ་བོ་རྒྱལ་པོ་རིག་པ་གཅིག་གིས་རྒྱལ། གླང་ཆེན་འཁོར་ལོའི་སྐུ་སུ་གྱུར། རྡོ་རྗེ་དྲག་པོ་དགའ་བ་ཅན། རྡོ་རྗེ་དབང་དུ་དབང་བཞི། རྡོ་རྗེ་འབར་བ་སྟེ། རྡོ་རྗེ་འབེབས་པ་འབེབས་པ་ཅན། ཆོས་ཀྱི་དུང་སྟེ་སྒྲ་ཆེན་ཏེ། ཆོས་ཀྱི་གཎྜི་སྒྲ་བོ་ཆེ། རྫོགས་པའི་སངས་རྒྱས་རྒྱན་དུ་ཤོག། སྡུག་བསྔལ་གསུམ་གྱི་སྡུག་བསྔལ། ཕན་འདོད་སེམས་ཅན་བྱེད་པ། བཟང་ངན་ཤེས་ཤིང་འདུ་ཤེས་པ། གཙུག་ཕུད་ཕུད་པའི་ལྕང་ལོ་ཅན། དྲེགས་པ་མེད་མཛད་བྱེད་པའི་ཏོག། མཛད་ཚངས་པ་ཚངས་པ་ཆེ། མྱ་ངན་འདས་པ་ཚངས་པ། ལྷར་བཅས་སྟོན་པ་སངས་རྒྱས་ཀུན་གྱི་དངོས། 84000་དམ་ཆོས་འབྱུང་བའི། སྔར་ཡོད་ཤེས་མེད་པར་འགྱུར་བ་དེ་རྒྱུ་རྐྱེན་སྟོབས་ཀྱིས་འགགས་པའམ་ཞིག་དགོས་པ་ལྟ་བུར་འདུག་པས་དེ་ཉིད་ཇི་ལྟར་ལགས་སོ། ཡང་མཐོང་སྤང་འགགས་པའམ་ཞིག་པ་དེ་མ་ལྟར་ན་དབུ་མ་ཐལ་འགྱུར་ལས། ཨ་ནི་ཆོས་གྲངས་བཅད་ན་318་རེད། སྐྱེས་པ་ཡིན་པ་དང་ཆོས་དངོས་པོ་ཡིན་པའི་ཕྱིར་ཞེས་པའི་ལུང་སྔ་ཕྱི་གཉིས་ཀྱིས། དངོས་པོ་དེའི་ཞིག་པ་ཡིན་ཨང་འགགས་པ་དེ་དངོས་པོ་དེ་དང་དེ་ཡིན། སྤང་བྱ་སྤངས་པའི་འགགས་པ་དང་མི་འདྲ་སྟེ། དེ་ནི་རིགས་འདྲ་རྒྱུན་ཆད་པའི་སྒོ་ནས་འགགས་པ་ལ་བརྗོད་དེ་ག་བྱེད། དེ་ནི་རིགས་འདྲ་སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་སྐྱེ་ཞིང་ལས་དེ་ཡི་འགགས། རེད་པ། ལས་དེའི་རྒྱུན་ཡིན་པའི་དབང་དུ་བྱས་པའི་ཕྱིར་ཞེས་གསུངས་ཚུལ་ལ་བསམ་ན་ཟེར་འདུག་པ། དངོས་པོ་དེའི་ཞིག་པ་ཡིན་ན་དངོས་པོ་དེའི་ཨ་ནི་རྒྱུན་ཡིན་དགོས་པ་ལྟ་བུ་གསུངས་འདུག་པས་ཟེར་ཡ། ད་དངོས་པོ་དེ་གི་ཞིག་པ་དེ་དངོས་པོ་དེ་གི་རྒྱུན་རེད་ཟེར་ཡ། ད་གང་ཅི་སྐྱེས་པའི་ཞིག་པ་དེ་ཟེར་གྱི་ཡོད་རེད་པ། གཉིས་པའི་སྟོབས་ཀྱིས་ཞིག་པ་དང་མི་འདྲ་ཟེར་གྱི་ཡོད་རེད། བྱས་ཙང་འོ་དེ་ལ། རྒྱུ་རྐྱེན་གྱིས་སྐྱེས་པའི་ཞིག་པ་དེ་ལ་དངོས་པོ་ཡིན་དགོས་རེད་ལབ་ཡ་རེད། དུས་མཐའ་སྐད་ཅིག་མ་ཟེར་ཡ་ཅིག་འདུག་པ། འོ་དེ་ཐལ་འགྱུར་ལུགས་ལ་ཡོད་མ་རེད་འདི། དུས་མཐའ་སྐད་ཅིག་མ་སྐྱེས་པའི་དངོས་པོ་ཟེར་ཡ་ཅིག་འདུག་པ། དེ་ཐལ་འགྱུར་ལུགས་ལ་ཁས་ལེན་གྱི་མ་རེད། སྐད་ཅིག་ཆ་མེད་ཁས་ལེན་གྱི་མ་རེད། སྐད་ཅིག་ཆ་མེད་བསགས་པའི་རྒྱུན་དང་རྡུལ་ཕྲན་ཆ་མེད་བསགས་པའི་རགས་པ་མེད་ཀྱང་རྒྱུན་དང་རགས་པ་ཁས་དགོས་ཀྱི་མ་རེད་ཟེར་ནས་ཐལ་འགྱུར་ཡིས་དེ་ཟེར་གྱི་ཡོད་རེད། བྱས་ཙང་སྐད་ཅིག་ཆ་མེད་དང་ནི། རྡུལ་ཕྲན་ཆ་མེད་ཟེར་ཡ་དེ་ཡོད་མ་རེད། དེ་འདྲ་ཅིག་བྱས། ད་དེ་ནང་བཞིན་ད་ལྟ་དེ་ག་རེ་ལབ་འདུག་ཟེར། དང་པོ་ལྟར་ན་དེ་ལ་རྒྱུན་ཕྱི་མ་ཡོད་པ། རྒྱུན་གྱི་ཞིག་པ་ཟེར་དུས་ཙམ་པ་དེ་ནི་ད་ལྟ་གང་ཅི་དངོས་པོ་དེ་གི་རྒྱུན་ཆད་འགྲོ་ཡ་དེ་གི་རྒྱུན་གྱི་ཞིག་པ་དེ་ཟེར་གྱི་ཡོད་རེད། སྐད་ཅིག་གི་ཞིག་པ་ཟེར་དུས་ཙམ་པ་སྐད་ཅིག་གཉིས་པ་གི་སྐབས་སུ་དཔེར་ན་བུམ་པ་སྐད་ཅིག་དང་པོ་གྲུབ་ཚར་ནས་བུམ་པ་སྐད་ཅིག་གཉིས་པ་གྲུབ་དུས་བུམ་པ་སྐད་ཅིག་གཉིས་པའི་དང་པོ་གི་ཞིག་པ་དེ་གྲུབ་ཀྱི་ཡོད་རེད་བ། འོ་ཙང་དེ། བུམ་པ་སྐད་ཅིག་གཉིས་པའི་སྐབས་སུ་བུམ་པ་སྐད་ཅིག་དང་པོ་གི་འདི་གྲུབ་ཡ་དེ། ནི་སྐད་ཅིག་གི་ཞིག་པ་ཟེར་ནས་ལབ་ཡ་དེ་རེད་བ། འོ་ཙང་དེ་འདྲ་ཅིག་རེད་ཤག། ད་རྒྱུན་གྱི་ཞིག་པ་ཡང་ཡོད་རེད། འོ་ཙང་རྒྱུན་གྱི་ཞིག་པ་གྲུབ་ཚར་སོང་ན་ཨ་ནི་དེ་དངོས་པོ་དེ་རྒྱུན་ཆད་པ་རེད་བ། འོ་བྱས་ཙང་དངོས་པོ་དེ་གི་རྒྱུན་ཆད་དུས་ཙམ་པ་རྒྱུན་གྱི་ཞིག་པ་གྲུབ་ཟེར་གྱི་ཡོད་རེད་བ། འོ་བྱས་ཙང་དེ་འདྲ་ཅིག་རེད། ཨ་ནི། ད་ལྟ་འདི། ད་ལྟ་དགེ་སྡིག་གི་ལས་དགེ་བའི་བག་ཆགས་སམ་ནུས་པ་སེམས་རྒྱུད་ལ་གནས་པ་དེ་ལས་ལས་ཀྱི་རྣམ་སྨིན་གྱི་འབྲས་བུ་སྐྱེ་བར་ནུས་པ་བྱེད་ཚུལ་ལས། གཞན་དུ་ལས་ཀྱི་ཞིག་པ་ཟེར་ཡ་དེ། ད་འདི་རྩོད་པ་དེ། གས་གས་ཡོད་དེ། གཞུང་ཆེན་མོའི་ནང་སུ་རྩོད་པ་དེ་ཡོད་མ་རེད། དེ་ག་རེ་བྱས་ནས་མེད་པ་རེད་ཟེར་ནས་ལབ་ན་རེད་བ། ནུས་ཞིག་བག་ཆགས་བག་ཆགས་ཟེར་ཡ་དེ་ག་ལབ་དགོས་རེད། ནུས་པ་ལབ་དགོས་རེད། ནུས་པ་ནུས་པ་ཟེར་ཡ་དེ་ག་ལབ་དགོས་རེད་ཟེར་དུས་ཙམ་པ། དངོས་པོ་དེ་གི་ལས་དེ་གི་འབྲས་བུ་ཅི་ཐོབ་ཀྱི་རེད་ཟེར་ཡ་དེ་རེད། ཐོབ་པ་དེ་རེད། ཅི་ཐོབ་ཀྱི་རེད་ག་རེ་རེད་ལབ་དུས་ཙམ་པ་ཞིག་པ་ཡོད་རེད་བ་ཟེར་ནས་ལབ་འོང་གི་ཡོད་རེད། བྱས་ཙང་དེ་མ་གཏོགས་ཅི་ཐོབ་ཀྱི་རེད་བག་ཆགས་ཡོད་རེད་བ་ཟེར་ནས་ལབ་ན་ཅི་ཐོབ་ཀྱི་རེད་ཐོབ་ཀྱི་རེད་བ་ཟེར་མཁན་སུ་འདྲ་ཅིག་ཆགས་རེད་བ། དེ་མ་རེད། དེ་ཁོ་ག་རེ་རེད་ཟེར་ན་ཅི་ཐོབ་པའི་རྒྱུ་མཚན་ག་རེ་རེད་ལབ་ཡ་དེ་རེད། ཅི་ཐོབ་པའི་རྒྱུ་མཚན་ཞིག་པ་ཡོད་པ་ཡིན་ཙང་ཅི་ཐོབ་ཀྱི་རེད་ཟེར་གྱི་ཡོད་རེད། ཐོབ་པ་དེ་ག་རེ་རེད་ལབ་ན་བག་ཆགས་དེ་རེད། ཅི་ཐོབ་ཡ་ག་རེ་རེད། ནུས་པ་དེ་རེད་བ། ནུས་པ་ཟེར་ན་བག་ཆགས་ཟེར་ན་ཐོབ་པ་ཟེར་གཅིག་པ་རེད། ཁོས་ཐོབ་ཀྱི་རེད་ཟེར། འབྲས་བུ་དེ་ཅི་ཐོབ་ཀྱི་རེད་ཟེར་ཡ་དེ། ལས་དེ་གི་འབྲས་བུ་དེ་ཅི་ཐོབ་ཀྱི་རེད། ཐོབ་ཡ་ག་རེ་རེད་ཟེར་ན་ཞིག་པ་ཡོད་རེད་བ། འོ་དེ་ལབ་དགོས་རེད། དེ་ཡིན་དུས་ཙམ་པ་གཞུང་ཆེན་མོ་ནང་སོགས་འདི་རིགས་ཀྱི་དོགས་གཅོད་དུ་ཡོད་མ་རེད་དེ། ཐོབ་ཀྱི་ག་རེ་ཟེར་ན་ཐོབ་པ་ཡོད་རེད་བ་ཟེར་མཁན་སུ་འདྲ་ཆགས་རེད་བ། བག་ཆགས་ཡོད་རེད་བ་ཟེར་ནས་ལབ་དུས་ཙམ་པ་བག་ཆགས་དེ་གི་འབྲས་བུ་ཅི་ཐོབ་ཡ་ག་རེ། ནུས་པ་དེ་གི་འབྲས་བུ་ཅི་ཐོབ་ཡ་ག་རེ་ཟེར་ན་ཞིག་པ་ཡོད་པ་ཡིན་ཙང་། ཞིག་པ་དངོས་པོ་ཡིན་པ་ཡིན་ཙང་དེ་གི་འབྲས་བུ་ཅི་གི་རེད་ཟེར་ནས་ལན་འདུག་སེ་རྒྱག་དགོས་ཡོད་རེད། ད་ཞིག་པ་དགོས་མ་རེད་བ། བག་ཆགས་ཡོད་རེད་བ་ཟེར་ནས་ལབ་ན་ཨ་ནི་ཁ་ཅིག་གི་ལོ་ཁ་ཁྱད་མཚར་ཞེ་པོ་ཅིག་ཆགས་རེད་བ། འོ་བྱས་ཙང་དེ་འདྲ་ཅིག་རེད། ཡིན་ན་ཡང་འདི་གཞུང་ཆེན་མོ་ནང་སོགས་དེ་རྩོད་པ་ཨ་འདུག་ལྟ་ད་ཡོད་མ་རེད་དེ། སྟོབས་ཀྱིས་འགག་པ་རེད། རེད་དེ་ཡིན་ན་ཡང་ཞིག་པ་དེ་ཡོད་རེད་ཡོད་མ་རེད་ཟེར་ནས་ལབ་པ་ཡིན་ན། གཉིས་པའི་སྟོབས་ཀྱིས། ཤེས་སྒྲིབ་ཀྱི་རྒྱུན་ཟད་པའི་ཟད་པ་ཅིག་ད་དེ་དུས་གྲུབ་ཀྱི་ཡོད་རེད་ཡོད་མ་རེད། ཤེས་སྒྲིབ་ཀྱི་རྒྱུན་ཟད་ཡོད་རེད་ཟད་ཡོད་མ་རེད། རྒྱུན་ཟད་སོང་རེད་པས། ད་གང་ཅི་རྒྱུན་འགགས་པ་དེ་ཡོད་རེད་ཡོད་མ་རེད། ད་དེ་ཚོ་དཔྱད་དགོས་ཡ་ཅིག་རེད་པ། རྒན་ད་ལྟ་རྒན་ཐར་འདོད་གསུང་ཡ་འདི། ནུས་པ་དང་ཞིག་པ་གཉིས་གཅིག་པ་བཞག་ན་ནུས་པ་བརྒྱུད་ནས་འབྲས་བུ་བཞག་པ་མ་རེད་པས། མྱུ་གུའི་ཞིག་པ་དེ་མྱུ་གུའི་འབྲས་བུ། མྱུ་གུའི་ཞིག་པ་ཡིན་ན་མྱུ་གུའི་འབྲས་བུ་ཡིན་པས་ཁྱབ་རེད་བ་རྒན། དངོས་པོ་དེ་དང་དེ་གི་ཞིག་པ་ལ་དངོས་པོ་དེ་དང་དེ་གི་འབྲས་བུ་ཡིན་པས་ཁྱབ་གསུངས་རེད་བ། ཁྱོད་ནི་ར་འཕྲོད་མ་སོང་རེད་བ། མ་ད་རྒན་ད་ལྟ་དེ་གསུངས་ ད་ལྟ་ག་རེ་རེད་ཟེར་དུས་ཙམ་པ་ཞིག་པ་དེ་ནུས་པ་རེད་ལབ་དགོས་ཡོད་མ་རེད་ད། མ་ད་ནུས་པ་དེ་ཞིག་པ་རེད་གསུངས་མ་རེད་རྒན་གྱིས་ད་ལྟ། མ་རེད་ཟེར་ཡ། མེད་ན་དེ་ག་ནུས་པ་དེ་རྒན་གལ་ཏེ་གི། ནུས་པ་ཡོད་རེད། ནུས་པ་ཡོད་ག་རེ་ཟེར་ལབ་ན་ལས་ཞིག་པ་ཡོད་རེད་བ། མ་ད་རྒན་གྱིས་ད་ལྟ་དེ་གསུངས་རོགས་ཉན་ན། རེད་བ། ཁོང་ཚོའི་དྲི་བ་དེ་ལ། ཞིག་པ་ཡོད་པ་ཡིན་ཙང་ཞིག་པ་དེ་ལས་འབྲས་བུ་སྐྱེ་གི་རེད་ཟེར་ནས་ལབ་སེམས་ཀྱི་སྟེང་གི་དགེ་སྡིག་གི་བག་ཆགས་སམ་ནུས་པ་དེ། ནུས་པ་ཟེར་ན་བག་ཆགས་ཟེར་ན་དེ་ཚོ་གང་ག་གཅིག་པ་རེད། ནུས་པ་ཟེར་ན་དཔེར་ན་ལས་དེ་གི་འབྲས་བུ་སྐྱེ་ཡ་ནུས་ཡ་ག་རེ་སྐྱེ་རེད་ཟེར་ནས་ལབ་ན། ཨ་ནི་ནུས་རེད་བ་ཟེར་ཡ་ནང་བཞིན་མ་རེད། ནུས་པ་དང་བག་ཆགས་གཅིག་པ་རེད། གསན་གསན་གསན། ནུས་པ་ཟེར་ན་མི་འདུག་བག་ཆགས་ཟེར་ན་མི་འདུག་རེད་པ། དེ་ཚོ་ག་རེ་རེད་ལབ་དུས་ཙམ་པ། རེད་པ། ག་རེ་རེད་ཟེར་དུས་ཙམ་པ་ལས་དེ་ལ་འབྲས་བུ་སྐྱེ་ཡི་ནུས་པ་ཡོད་རེད་ཟེར་ཡ་དེ་རེད། ཨོ་འདི། འགྲིག་སོང་ཨ། ད་ནུས་པ་ཡོད་རེད་ག་རེ་རེད་ཟེར་དུས་ཙམ་པ་བག་ཆགས་ཡོད་རེད་བ་ཟེར་ན་ལབ་པ་ཡིན་ན། ནུས་པ་ཡོད་རེད་ག་རེ་ཟེར་ན་ནུས་པ་ཡོད་རེད་བ་ཟེར་ངེས་སོང་འདྲ་ཆགས་འདྲ་རེད་ལ་ཡིན། མ་རེད་མ་རེད། འདི་འདྲེས་མ་སོང་གི། ནུས་པ་དང་བག་ཆགས་གཉིས་རྒན་གསུངས་ན་གཅིག་པ་རེད་གསུངས། ཁོ་གཉིས་ལོགས་ཀ་རེད། མ་རེད་མ་རེད། ནུས་པ་དང་བག་ཆགས། ནུས་པ་དང་བག་ཆགས་གཅིག་པ་རེད། འོ་དེ། གཅིག་པ། འོ་དེ་ནུས་པ་དང་བག་ཆགས་གཅིག་པ་ཡིན་ན་མཐོང་དེ་ག་ས་དེ། ཨ་ལེ་རོ་རོ་ཡང་ཁྱོད་འདི་ནི་མ་རེད་ད། ཀོ་ཀོ་དེ་ཟེར་ཡ་དེ་ཤུལ་ཟེར་ཡ་དང་མུ་ཐུག་པ་ཟེར་ཡ་དེ་མ་རེད་ད་ཡང་། འོ་ན། དེ་མ་རེད་ད། འོ་ན། དེ་མ་ཡིན་པ་ཤེས་དཔེར་ན་ཤེས་པ་སྔ་མ་དེ་ལ་འདི་འབྲས་བུ་ཕྱི་མ་སྐྱེ་ཡ་གི་ནུས་པ་དེ། འདི་སྲིད་མ་རེད། ཁོ་ད་ལྟ་དེ་སེམས་སྟེང་གི་བག་ཆགས་དང་དགེ་མི་དགེ། མ་དང་དགེ་དགེ་ཨ་ལས་བག་ཆགས་ཟེར་ཡ་དེ་རེད་པ། བག་ཆགས་ཟེར་དུས་ཙམ་ཉོན་མོངས་པའི་རེད་པ། རིགས་འདྲ་ཕྱི་མ་སྐྱེ་ཡི་ནུས་པ་ལ་བག་ཆགས་སུ་བཞག་པ་གཅིག་དང་། ཁོ་ཡིན་ས་མ་རེད། རེད་པ། གསན་ཡ་གསན་ཡ། ཉོན་མོངས་པའི་རིགས་འདྲ་ཕྱི་མ་ལ་བག་ཆགས་སུ་ག་ས་འོ་རིགས་འདྲ་ཕྱི་ཡི་ནུས་པ་ལ་བག་ཆགས་སུ་བཞག་པ་གཅིག་དང་། འོ་ན་དེ་བཞིན་བག་ཆགས་གཉིས་ལས་ཤེས་སྒྲིབ་ཏུ་འཇུག་པ་ནི་ཕྱི་མའོ་ཟེར་ཡ་དེ་དེ་རེད། ངས་དེ་ལབ་དེ་མེད་ཟིན། ཕྱི་མ་ཟེར་ཡ་དེ་མ་རེད་ཟིན། དང་པོ་དེ་རེད། ཉོན་མོངས་པའི་རིགས་འདྲ་ཕྱི་མ་སྐྱེ་ཡི་ནུས་པ་ལ་བག་ཆགས་སུ་བཞག་པ་གཅིག་དང་། དེ་ལས་གཞན་པའི། རེད་པ། འོ་ཅི་ན་བག་ཆགས་གཉིས་ལས་ཤེས་སྒྲིབ་ཏུ་འདོད་པ་ནི་ཕྱི་མའོ་ཟེར་གྱི་འདུག་བ། ཤེས་སྒྲིབ་བག་ཆགས་ཟེར་ཡ་དེ་རེད་མ་རེད། སྤྱིར་བཏང་བག་ཆགས་སྐད་ཆ་དེ་བཤད་ཀྱི་ཡོད་མ་རེད་བ། ངས་བྱས་ཙང་ད་ལྟ་འདི་བག་ཆགས་དེ་ཟེར་དེ་ཡིན་ཟིན་ཏེ། བག་ཆགས་ཡིན་ན་ཤེས་སྒྲིབ་ཡིན་པས་ཁྱབ་ཀྱི་མ་རེད། བག་ཆགས་དེ་ལ་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀ་ཡོད་རེད། ཉོན་སྒྲིབ་ག་རེ་བཞག་ཟེར་ན་ས་བོན་སྐྱེ་ནུས་ཀྱི་ནུས་པ་གི་བག་ཆགས་དེ་ལ་ཉོན་སྒྲིབ། ད་ལྟ་འདི་རེད་ཟེར་བ། ཡང་བསྐྱར་གཅིག་ཞུ་རེད་པ། རྒན་གསུང་ཡ་དེ་བག་ཆགས་དེ་ཐལ་འགྱུར་ལུགས་ཀྱི་བག་ཆགས་གསུང་གི་མི་འདུག་དེ་འགྲིག་དོ། ང་རང་ཡང་ར་གཅིག་མི་འཕྲོད་དེ་ཡིན་ན་ག་རེ་ཡིན་ན་ཧ་གོ་མ་སོང་རེད་པ། ཨ་ལས་འདི་འདྲ་ཅིག་རེད། དཔེར་ན། ལས་དེ་གི་འབྲས་བུ་དང་འབྲེལ་ཡི་ནུས་པ་ཡོད་རེད་ཟེར་ཡ་དེ་རེད། ད་ནུས་པ་ཡོད་དེ་ག་རེ་རེད་ཟེར་དུས་ཙམ་པ་ནུས་པ་ཡོད་དེ་ཁོ་ལས་ཞིག་པ་དངོས་པོ་རེད་བ། དེ་གི་འབྲས་བུ་སྐྱེ་གི་རེད་ཟེར་ནས་ལབ་དགོས་རེད། ནུས་པ་ཡོད་དེ་བག་ཆགས་ཡོད་པའི་ཕྱིར་ལབ་ན། ད་དེ་ཉིས་བརྩེགས་ཆགས་རེད། ནུས་དེ་ནུས་པའི་ཕྱིར་ཟེར་ངེས་སོང་ན་ཆགས་རེད། ཅིག་ཞུ་ཆོག་མ་རེད། ཁོ་ཚོས་ད་ལྟ་དོགས་པ་དེ་རེད་མ་སོང་། ང་གཅིག་ལ་ཅིག་ལ་ཞུ་ཆོག་ད་ལན་རྡོག་རྡོག་གཅིག་མ་དེ་མེད། ད་ལྟ་རྒན་ཐར་འདོད་ཀྱི་དྲི་བ་གསུམ་པ་གི་ལན་བརྗོད་རོགས་བ། དྲི་བ་གསུམ་པ་གི་ལན་དེ། ད་ལྟ་ག་རེ་ལབ་དགོས་རེད་ཟེར་ན། ད་ལྟ་ང་ཚོ་རྩ་ཤེ་དགོངས་པ་རབ་གསལ་ནང་ལ་ཡོད་ཨ། འདི་ནི་རིགས་པ་ཕྲ་ལ། འདི་ནི་ལུགས་འདི་ཡི་རིགས་པ་ཕྲ་ལ་དོན་ཆེ་བ་ཅིག་འདོག་གོ། དོན་ཆེ་ཡ་དེ་རེད་བ། དོན་ག་རེ་རེད་ཆགས་དགོས་རེད་ཟེར་ན་ལས་འབྲས་ཀྱི་འབྲེལ་བ་ཆེས་ཤིན་ཏུ་འཐད་པ་དང་འཇུག་ཤེས་པ་དེ། ཨ་ནི་གནད་འགག་དེ་རེད་བ། དེ་གནད་འགག་ག་རེ་རེད་ཟེར་དུས་ག་ལ་ཡ། བྱས་ཙང་ཞིག་པ་དངོས་པོ་སྒྲུབ་ཡ་དེ་གི་གནད་འགག་རེད། ད་ང་རང་བསམ་ཚུལ་བྱས་ན། བྱས་ཙང་ཞིག་པ་དངོས་པོ་སྒྲུབ་ཡ་དེ་གི་བག་ཆགས་ཀྱི་འབྲས་བུ་སྐྱེ་གི་མ་རེད། ལས་དེ་གི་འབྲས་བུ་རྣམ་སྨིན་སྨིན་ཡ་དང་དེའི་བག་ཆགས་ཀྱི་ནི་མ་འབྲས་བུ་སྐྱེ་གི་མ་རེད་དོན་དག་དེ་མ་རེད། གང་ཞིག་རང་བཞིན་གྱིས་ནི་མི་འགག་པ། དེ་ཕྱིར་ཀུན་གཞི་མིན་ཀྱང་འདི་ནུས་ཕྱིར། ཅེས་འདི་ནུས་ཕྱིར་ཟེར་ནས་ནུས་པ་ལས་བག་ཆགས་ལས་འབྲས་བུ་དེ་སྐྱེ་གི་རེད། སྐྱེ་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་དུས་ག་ལ་ཡ། ལས་འགག་འགྲོ་ཡ་དེ་རང་བཞིན་གྱིས་གྲུབ་པའི་ཚུལ་གྱིས་འགག་གི་ཡོད་མ་རེད། གང་ཞིག་རང་བཞིན་གྱིས་ནི་མི་འགག་པ། ཚིག་སྦྱོར་གཞན་དག་བྱས་པ་ཡིན་ན་གང་ཞིག་རང་བཞིན་གྱིས་ནི་མི་ཞིག་པ། ཅི་སྟེ་ཞིག་འགྲོ་བ་དེ་ལས་ཞིག་འགྲོ་བ་དེ་རང་བཞིན་གྱིས་གྲུབ་པའི་ཞིག་པ་མ་ཡིན་སོང་ཙང་། ཨ་ནི་ལས་ལས་འབྲས་བུ་སྐྱེ་ཐུབ་ཀྱི་རེད། ལས་རང་བཞིན་གྱིས་གྲུབ་པ་ཞིག་པ་ཡིན་ན། ལས་རྩ་མེད་དུ་འགྲོ་གི་རེད། འབྲས་བུ་སྨིན་ཐུབ་ཀྱི་མ་རེད། བྱས་ཙང་འབྲས་བུ་སྨིན་ཐུབ་ཡ་དེ། དེ་ཕྱིར་ཀུན་གཞི་མིན་ཀྱང་འདི་ནུས་ཕྱིར། འདི་ནུས་ཡ་དེ་ག་རེ་རེད་ཟེར་དུས་ལས་རང་བཞིན་གྱིས་ཞིག་པ་དང་ལས་རང་བཞིན་གྱིས་གྲུབ་པ་འགག་པ་མིན་སོང་ཙང་དེའི་ཕྱིར། ལས་ལས་འབྲས་བུ་སྐྱེ་ཐུབ་ཀྱི་རེད། དེ་གི་བག་ཆགས་ཀྱི་འབྲས་བུ་སྐྱེ་མི་ཐུབ་ཡ་དང་དེ་འདྲའི་སྐད་ཆ་འགྲོ་ས་ཁོ་རང་ཡོད་མ་རེད། དེ་རེད་བ། རེད་བ། བག་ཆགས་ཀྱི་འབྲས་བུ་སྐྱེ་གི་མ་རེད་དང་ཞིག་པ་གི་འབྲས་བུ་སྐྱེ་གི་རེད་ཟེར་ནས་སྐད་ཆ་བཤད་ཀྱི་ཡོད་མ་རེད་ཟེར། དྲི་བ་དེ་རེད་བ། ད་གང་ཅི་ག་རེ་རེད་ཟེར་དུས་ཙམ་པ་རེད་བ། ཁོ་ཚོ་དྲི་བ་དེ་ དེ་གི་ག་རེ་རེད། དྲི་བ་དེ་ག་རེ་རེད་ཟེར་དུས་ཙམ་པ། བག་ཆགས་ཀྱི་འབྲས་བུ་སྐྱེ་གི་ཡོད་ན་ཞིག་པ་བཞག་དགོས་ཡ་ག་རེ་བག་ཆགས་དང་ནུས་པ་གི་སྐྱེ་འགྲོ་གི་འདུག་ཞིག་པ་དགོས་ཀྱི་མི་འདུག་ཟེར་བ་དེ་རེད་བ། ད་དེ་ལ་ལན་ག་རེ་ཞུས་ཟེར་ན་དེ་རྨོངས་འཆར་ཞུས་ཆོག་རྨོངས་འཆར་གྱི། ག་རེ་ཟེར་ན་ཁོ་བག་ཆགས་ཁོ་ན་འདྲ་ནུས་པ་ཁོ་ན་འདྲ། ལས་ཀྱི་རྩོད་པ་དེ་ད་ག་རང་ཁོ་སླེབས་བསྡད་ཀྱི་རེད། ཨ་ནི་རྣམ་སྨིན་སྨིན་མིན་བར་དུ་བག་ཆགས་དེ་བསྡད་ཀྱི་རེད་འགག་གི་རེད། བསྡད་ན་རྟག་པ་ཆགས་འགྲོ་གི་འདུག་འགག་ན་ཡང་ཅིག་འགྲིག་གི་མི་འདུག་ཟེར་རྩོད་པ་དེ་སླེབས་དུས་ཞིག་པའི་ལན་དེ་མ་རྒྱག་གི་བར་དུ། ལས་ཆོས་ཅན་ཁོ་ན་འདྲ་བག་ཆགས་ཆོས་ཅན་ཁོ་ན་ནུས་པ་ཆོས་ཅན་ཁོ་ན་འདྲ། སྔ་མ་གི་རྩོད་པ་དེ་རང་འཇགས་སླེབས་བསྡད་ཀྱི་རེད། ཞིག་པའི་གི་ལན་དེ་རྒྱག་འགྲོ་དུས་ཨ་ནི་གང་ག་ལན་གང་ག་བག་ཆགས་ཁོ་ན་འདྲ་ལས་ཁོ་ན་འདྲ་དེ། ཞིག་པ་གི་ལན་དེ་གི་ཁོ་བཀག་དགོས་རེད་བ། མ་གཏོགས་དོགས་པ་དེ་ཡང་བསྐྱར་སླེབས་བསྡད་ཀྱི་རེད་བ། ང་རང་གི་འདི་བར་ཁོས་མི་རྒྱུ་དང་མ་འགག་ན་བག་ཆགས་མ་འགག་ནས་གནས་ན་རྟག་པ་ཆགས་འགྲོ་གི་འདུག་ཟེར། ནུས་པ་ཕྱི་མ་ཕྱི་མ་དེ་འགྲུབ་པ་མ་རེད། འགག་དགོས་ཀྱི་ཡོད་ན་ཨ་ནི་ག་འདྲ་རེད་ཟེར་དུས་ད་ཞིག་པ་ཡོད་རེད་ཟེར་ལན་རྒྱབ་ནས་བག་ཆགས་ལས་ད་ག་རང་ལན་ཐེབས་ཀྱི་རེད། མྱུ་གུ་ཆོས་ཅན། ནུས་པ་ཁས་ན་ཐེབས་ཀྱི་རེད། མ་འགག་ན་རྟག་པ་ཆགས་འགྲོ་གི་འདུག་འགག་ན་ཨ་ནི་འགག་འགྲོ་གི་འདུག་ཟེར་ཡ་དེ་རེད་བ། དཔེ་འདྲ་ཅིག་བཞག་ན་རེད་བ། དེ་འགག་པའི་འོག་ཏུ་ཁོས་དངོས་པོ་བཞག་མ་ཐུབ་རེད་བ། ཅི་མེད་དཔེ་འདྲ་ཅིག་བཞག་དགོས་རེད་བ། དཔེར་ན་ག་རེ་རེད་ཟེར་དུས་རྩམ་པ་དེ་ལ་གྲོད་ཁོག་རྒྱག་ཡག་གི་ནུས་པ་ཡོད་རེད་ཟེར་ད། རེད་པ། ངས་དཔེ་བཞག་ད་ག་ནས་ནུས་པ་ག་འདྲས་ཡོད་རེད་ལབ་དུས་རྩམ་པ་དེ་མར་ཟ་ནས་རྩམ་པ་ཁོ་རང་གི་ངོ་བོ་དེ་ཞིག་འགྲོ་དུས་རྩམ་པ་གྲོད་ཁོག་རྒྱག་འོང་གི་རེད་ལབ་རེད། དེ་རེད། ཧ་གོ་སོང་ངས། དེ་འདྲས་ཟེར་གི་ཡོད་རེད། རྩམ་པ་གི་ངོ་བོ་དེ་ཕར་ལོག་ནས་ད་མར་ཤི་ཆགས་ནས་ད་གང་ཅི་གྲོད་ཁོག་འདི་ཆགས་དགོས་རེད་བ། ཨོ་དེ་ཆགས་ནས་རྒྱག་ནང་བཞིན་ཁོ་རང་གི་ངོ་བོ་དེ་ཞིག་ནས། རྒྱུ་ཁོ་རང་གི་ངོ་བོ་དེ་ཞིག་ནས་འབྲས་བུ་སྐྱེ་དགོས་རེད་ལབ་དགོས་རེད། རྩམ་གྲོད་ཁོག་རྒྱག་ཡོང་བ་དེ་ལྡན་མིན་འདུ་བྱེད་འདི་གི་མ་རེད་ད། སེང་སེང་སེང་། འབྲས་དེ་ཟ་བ་ཡིན་ན་རྒན་ཐར་འདོད། དཔེ་བཤད་དེ་རེད་དཔེ། ལྡན་མིན་འདུ་བྱེད་ཡིན་དགོས་མ་རེད་ཟེར་ཨ་ལས་འདོད་ཨ་དཔེ་བཤད་དེ་རེད་བ། འབྲས་ཕོར་པ་གང་ཟ་བ་ཡིན་ན་གྲོད་ཁོག་ནས་སླེབས་མ་ཐག་ཏུ་ལ་འབྲས་ཀྱི་ངོ་བོ་ལོག་གི་མ་རེད་བ། གྲོད་པ་རྒྱག་ཚར་རོ་ཡ། འབྲས་ལས་འབྲས་ཀྱི་ངོ་བོ་ལོག་གི་མ་རེད། ཅི་ཟེར་འབྲས་ལོག་ངོ་བོ་ལོག་མ་ལོག་བསྡད་དུ་ཡོད་རེད་ད་ལྟ། འབྲས་བསྡད་དུ་ཡོད་རེད་བ། ཅི་ཟེར་དེ་རེད་དེ་ཅི་ཟེར། ཡ་བཅུ་པ་བཅུ་པ་ནི་འབྲས་བཅུ་ཡོང་གི་འདུག་དེ་ནི། ཡ་བཅུ་ལ་ཟ་དེ་ངས་ཆོས་ཡིན་གྱི་རེད་དེ་ཅི་ཟེར། ཅི་ཟེར་དེ་རེད་ག་རེ་ལབ་རེད་དེ། དེ་ཟ་མ་ལོག་གི་ཆགས་ཚར་རེད། འབྲས་རེད་བ། འབྲས་ཡིན་ན་ཟ་ལོས་ཆགས་གི་མ་རེད། འདི་ཟས་མ་རེད་དེ། འབྲས་རེད་བ་ཟེར། ཁྱོད་རང་ཟས་ངོ་བོ་ལོག་འགྲོ་དུས་ཨ་ནི་གྲོད་པ་རྒྱག་ལབ་སོང་། ས་བོན་ཞིག་པ་ས་བོན་མ་རེད་ལབ་པ་རེད། དེ་མ་རེད་བ། དེ་ཡིན་ཟེར་གི་མེད། འབྲས་ཞིག་ཡོད་མ་རེད། འབྲས་ཞིག་ཚར་རེད། ཞིག་ཚར་རེད་ཟེར། འབྲས་འདུག་ཨ་ཡ། བྱས་ཙང་འབྲས་འདུག་ཨ། དཔེར་ན་ས་བོན་བཀང་ནས་དངོས་པོ་དོན་འོང་དུས་ཙམ་པ་ས་བོན་ཞིག་ཚར་རེད། དངོས་པོ་འདུག་ཨ་ཟེར་ནས་ལབ་ན་ག་ཟེར་རེད། རྒན་རྒན་ད་འདི། ཞིག་ཚར་རེད། རྒན་འདི་གསུང་རོགས། རྒན་ཁྱོད་ཐལ་འགྱུར་ལ་རྒན་དྲི་བ་དང་པོ་དེ་དཔེ་ཡག་པོ་འདུག་ངས་ཅིག་ཞུ་རོགས། ངས་ཅིག་ལྟོས་དང་། ང་དེ་ཉུང་ཉུང་མ་གཏོགས་ཞུ་ཡས་མེད། རྒྱུ་ཁོ་རང་མ། དེ་ངས་ཚིག་ཁ་ཤས་ཤིག་ཞུས་ན་འགྲིག་གི་རེད་བ། ང་ཏོག་དུས་ཚོད་ཏོག་ཙམ་མ་གཏོགས་མེད། ད་འདི་ད་ལྟ་དེ་འདི་མ་གཞི་རྒན་ཐར་འདོད་ཀྱི་ལན་དཔེ་གསུངས་སོང་། འདི་ནང་བཞིན་རྒན་རྣམ་པ་ཚོ་མང་པོ་གིས་གསུངས་གྲུབ་རེད། ད་ཏོག་ཙམ་ཁྱད་པར་རེ་ཅིག་ཡོད་ན་མ་གཏོགས། ད་ད་ལྟ་དབུ་མ་ཐལ་འགྱུར་ལ་དུས་མཐའི་སྐད་ཅིག་མ་དེ་བཞག་གི་འདུག་བ། སྐད་ཅིག་ཆ་མེད་མེད་མ་གཏོགས། དུས་མཐའི་སྐད་ཅིག་མ་བཞག་པ་དེ་བཞི་བརྒྱ་པའི་འགྲེལ་པའི་ནང་ལ་གསལ་པོ་ཡོང་གི་འདུག་དཔལ་ལྡན་ཟླ་བ་གྲགས་པས་མཛད་པའི་བཞི་བརྒྱ་པའི་འགྲེལ་པ་ཡོད་རེད་བ། དུས་མཐའི་སྐད་ཅིག་མ་ཡོད། དུས་མཐའི་སྐད་ཅིག་མ་ཁོ་རང་ཡང་སྐད་ཅིག་སྔ་ཕྱི་གི་ཆ་དང་བཅས་པ་ཡིན་ཟེར་གྱི་འདུག་ད་འདི་ཏོག་ཙམ་ཁྱད་པར་ཅིག་ཡོང་གི་འདུག་སེམས་ཙམ་པ་རབ་ཅིག་ཡིན་པ་ཡིན་ན་དུས་མཐའི་སྐད་ཅིག་མ་བཞག་ཡོང་དུས་སེམས་ཙམ་པ་རབ་ཅིག་བྱས་ན་ར། དུས་མཐའི་སྐད་ཅིག་མ་བཞག་ཡོང་དུས་སྐད་ཅིག་སྔ་ཕྱི་གི་ཆ་མེད་པ། མདོ་སྡེ་པ་ཡིན་ནའི་ད་ག་རེད་བ། དུས་མཐའི་སྐད་ཅིག་མ་བཞག་ཡོང་དུས་སྐད་ཅིག་སྔ་ཕྱི་གི་ཆ་བྱེད་རྒྱུ་མེད་པ། ད་ཡང་དབུ་མ་ཐལ་འགྱུར་ལུགས་ལ་དུས་མཐའི་སྐད་ཅིག་མ་བཞག་ཡིན་ནའི་དུས་མཐའི་སྐད་ཅིག་མ་ཁོ་རང་ལ་ཡང་ནང་གསེས་ཀྱི་སྐད་ཅིག་སྔ་ཕྱི་གི་ཆ་ཕྱེ་ཡོད། སྐད་ཅིག་སྔ་ཕྱི་གི་ཆ་ཁྱོན་ནས་ཕྱེ་རྒྱུ་མེད་དེ་ངེད་ཀྱི་སྐད་ཅིག་མ་ཅིག་ཁྱོན་ནས་མེད་ཟེར་ནས་དེ་གསུངས་ཡོང་གི་འདུག་བ། དེ་ནང་ལ་ག་རེ་ཟེར་བཞི་བརྒྱ་པའི་འགྲེལ་པ་ནང་ལ་དེ་གསལ་པོ་ཐོན་ཡོང་གི་འདུག་ད་དེ་ཅིག་ཚིག་གི་རེད་རེད། ད་དོན་དག་ཐོག་ལ་ཁྱད་པར་སྐད་བྱུང་མ་སོང་། རྒན་ཐར་འདོད་ཀྱིས་དེ་ངས་གསུངས་གྲུབ་སོང་ཨ། ཚིག་གསལ་པོ་རེད་བ། ད་དེ་རྣམ་གཞག་བྱེད་སྟངས་ཐོག་ནས་དེ་འདྲ་རེད་ཅིག་འདུག་རེད་བ། དེ་ཅིག་བྱས། ཨ་ནི་ད་ལྟ་ཞིག་ལས་ཀྱི་གཉེན་པོའི་སྟོབས་ཀྱིས་ཟེར་ཅིག་འདུག་བ། གཉེན་པོའི་སྟོབས་ཀྱིས་སྤང་བྱ་སྤངས་པའི་འགག་པ་ཟེར་ཅིག་སྐད་ཆ་བཤད་རེད་བ། དཔེར་ན་མཐོང་སྤང་རབ་ཅིག་བྱས་པ་ཡིན་ན་གཉེན་པོའི་སྟོབས་ཀྱིས་མཐོང་སྤང་སྤངས་པའི་འགག་པ་ཟེར་ལབ་པ་ཡིན་ན། དེ་གི་རིགས་འདྲ་འགྲོ་ཡ་ཡོད་མ་རེད། དེ་རིགས་འདྲ། དཔེར་ན་གཉེན་པོའི་སྟོབས་ཀྱིས་སྤང་བྱ་སྤངས་པའི་འགག་པ་ཟེར་ལབ་ཡོང་དུས་དེ་སྐད་ཅིག་དང་པོ་བྱས། དེ་སྐད་ཅིག་གཉིས་པ་གསུམ་པ་དེ་ཨ་ནི་སྐད་ཅིག་སྔ་ཕྱི་བྱས་ནས་བཞག་ནས་སྔ་མ་སྔ་མ་ཕྱི་མ་ཕྱི་མ་གི་རིགས་འདྲ་སྔ་མ་དང་ཕྱི་མ་ཕྱི་མ་སྔ་མ་སྔ་མའི་རིགས་འདྲ་ཕྱི་མ་དེ་འདྲ་བཞག་ཡ་ཡོད་མ་རེད་བྱས། དེ་རིགས་འདྲ་རྒྱུན་ཆད་པའི་སྒོ་ནས་འགག་པ་དེ་རེད་ཟེར་གྱི་རེད། རིགས་འདྲ་རྒྱུན་ཆད་ཟེར་ན། གཉེན་པོའི་སྟོབས་ཀྱིས་སྤང་བྱ་སྤངས་པའི་འགག་པ་དེ་ལ་རིགས་འདྲ་སྐད་ཅིག་དང་པོ་གཉིས་པ་གསུམ་པ་དེ་འདྲ་བརྩི་ཡ་གང་ཡང་ཡོད་མ་རེད་ཟེར་གྱི་རེད། ད་དོན་དག་རྡོག་རྡོག་རིགས་འདྲ་གི་རྒྱུན་ཟེར་བ་རེད་ད། རིགས་འདྲའི་རྒྱུན། སྐད་ཅིག་དང་པོ་དེ་རེད། གཉིས་པ་དེ་རེད། གསུམ་པ་དེ་རེད་ཟེར་ནས་བརྩི་ཡ་གང་ཡང་ཡོད་མ་རེད། ད་སྤྱིར་བཏང་མཐོང་སྤང་ཆོས་ཅན་ལབ་ན་ཁྱོད་ཀྱི་ཞིག་པ་དེ་དངོས་པོ་ཡིན་ཟེར་བ་རེད་བ། དངོས་པོ་ཡིན་ན་ཁྱོད་ཀྱི་ཞིག་པ། ཁྱོད་ཀྱི་འབྲས་བུ་ཡིན་པས་ཁྱབ་ཟེར་དེ་འགྲིག་གི་འདུག་མཐོང་སྤང་གི་ཞིག་པ་ཆོས་ཅན། དངོས་པོ་ཡིན་པ་ག་ས་དངོས་པོ་ཡིན་ཟེར་བ་རེད། ད་གང་ཅི་མཐོང་སྤང་གི་ཞིག་པ་དངོས་པོ་ཡིན། གཉེན་པོའི་སྟོབས་ཀྱིས་མཐོང་སྤང་གི་ཨ་ནི་མཐོང་སྤང་འགག་པའི་རེད་བ། ཨ་ནི་འགག་པ་ཆོས་ཅན་ཟེར་ལབ་པ་ཡིན་ན། ཨ་ནི་ག་རེ་ཟ། དངོས་པོ་མ་ཡིན་ཟེར་དེ་ཁྱད་པར་ཅིག་སླེབས་ཀྱི་འདུག་ཨ། དེ་ཁྱད་པར་ཅིག་སླེབས་ཀྱི་འདུག་བསམ་གི། ག་རེ་ཟེར་ན་སྤྱིར་བཏང་མཐོང་སྤང་གི་ཞིག་པ་ལ་ཡིན་དུས་མཐོང་སྤང་སྐད་ཅིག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 ་འགག་འགྲོ་གི་ཡོད་རེད། ཁོ་རང་མི་རྟག་པ་ཡིན་པའི་ཆ་ནས་རེད། ད་གཉེན་པོའི་སྟོབས་ཀྱིས་འགག་གི་ཡོད་མ་རེད་བ། ཁོ་མི་རྟག་པ་ཡིན་སོང་ཙང་སྐད་ཅིག་གཅིག་ལ་སོ་ན་མི་གནས་པ་རེད་བ། ཡིན་དུས་སྐད་ཅིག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 ་འགག་འགྲོ་གི་ཡོད་སོང་ཙང་དེ་ཞིག་པ་དེ་མི་རྟག་པ་ཡིན་དངོས་པོ་ཡིན་ཟེར། ད་ད་ལྟ་འདི་ངས་འདི་ཞུ་དགོས་ཡ་འདི་འདི་ཡིན་ད། གང་གི་འོག་གི་འདི་ཞིག་འདུག་བ་ག་རེ་ཟ། དགེ་སྡིག་གི་སེམས་པའི་བག་ཆགས་སམ་ནུས་པ་སེམས་རྒྱུད་ལ་གནས་པ་དེ་ལས་ཀྱི་རྣམ་སྨིན་གྱི་འབྲས་བུ་འབྱིན་པའི་ནུས་པ་བྱེད་ཚུལ་ལས་གཞན་དུ་ལས་ཀྱིས་ཞེས་པའི་རྣམ་སྨིན་གྱི་འབྲས་བུ་འབྱིན་པ་ལ་བྱ་བྱེད་ལྷག་ཁྱད་གང་ཞིག་ཡོད། གལ་ཏེ་མེད་ན་ལས་དང་འབྲས་བུའི་འབྲེལ་བ་མཐུད་བྱེད་ལ་ལས་ཀྱི་ཞེས་པ་དངོས་པོ་ནན་གྱིས་གྲུབ་པ་ཨ་ནི་རྒྱུ་མཚན་ཡང་དག་ག་རེ་རེད་ཟེར་ཏེ་དེ་ལབ་དགོས་ཀྱི་ཡོད་རེད་བ། རྗེ་རིན་པོ་ཆེ་གིས་འདི་གསུངས་པ་རེད་བ། ཞིག་པ་དངོས་པོ་ཡིན་པ་དེ་ཕྲ་ལ་གལ་ཆེ་བ་ཡིན་ཟེར་གསུངས་པ་རེད་བ། ཕྲ་བ་ཕྲ་མོ་ཡིན་པ་དེ་གཅིག་བྱས། ཨ་ནི་གལ་ཆེ་བ་ཕྲ་ལ་གཉིས་ཡོད་དེ་དབུ་མ་དགོངས་པ་རབ་གསལ་ན་ཡོད་པ། ཕྲ་ལ་དོན་ཆེ་བ་རེད་པ། དོན་ཆེ་བ་ཡིན་ཟེར་ཡོད། ཚིག་དེ་ཏག་ཏག་ཏག་འགྲོ་གི་མི་འདུག་ཕྲ་ལ་དོན་ཆེ་བ་ཡིན་ཟེར་གསུངས་འདུག་བ། ཕྲ་མོ་ཡིན་པ་དེ་གཅིག་བཤད་དགོས་རེད་བ། དོན་ཆེན་པོ་ཡིན་པ་དེ་གཅིག་བཤད་དགོས་རེད་བ། ད་ད་ལྟ་ཁྱེད་རང་གི་དྲི་བ་དེ་ལ་བལྟས་པ་ཡིན་ན་དོན་ཆེན་པོ་ཡིན་པ་དེ་ལབ་དགོས་ཀྱི་འདུག་བ། ཞིག་པ་དངོས་པོ་ལས་ཀྱི་ཞིག་པ་དངོས་པོ་མ་ཡིན་ན་ལས་ཀྱི་འཇིག་པ་དངོས་པོ་བཞག་ཐུབ་ཡོད་མ་རེད། ད་རྡོག་རྡོག་དེ་རེད་ད། ལས་ཀྱི་འཇིག་པ་དངོས་པོ་མ་ཡིན་ན། ལས་འཇིག་པ་དེ་བཞག་ཡ་ཡོད་མ་རེད། ལས་འཇིག་པ་བཞག་ཡ་མེད་ན་ལས་རྟག་པ་ཆགས་འགྲོ་གི་རེད་བ། ལས་རྟག་པ་ཆགས་ན་ལས་ཀྱི་རྣམ་སྨིན་འབྱིན་ཡ་ཡོད་མ་རེད། དེ་རེད་ད། དོན་དག་གནད་འགག་དེ་རེད། མ་རྡོག་རྡོག་རེ་ཞུས་པ་ཡིན་ན་རེད་ད། ཞིབ་ཕྲ་ཅིག་ནས་ཞུས་པ་ཡིན་ན་མང་པོ་ཞུ་དགོས་ཅིག་རེད་བ། གསལ་པོ་རེ་ཅིག་རེད་སོང་། ལས་ཀྱི་ཞིག་པ་དངོས་པོ་བཞག་དགོས་ནན་གྱིས་གྲུབ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། གལ་ཆེན་པོ། དོན་ཆེན་པོ་རེད་ལབ་ད། དོན་དག་ཆེན་པོ་ཞེ་དྲག་རེད་རེད་བ། དགོས་པ་ཆེན་པོ་ཞེ་དྲག་ཡོད་རེད། དགོས་པ་ཆེན་པོ་ག་རེ་བྱས་ནས་ཡོད་རེད་པས་ལབ་ན་ལས་ཀྱི་ཞིག་པ་དངོས་པོ་མ་ཡིན་ན་ལས་ཀྱི་འཇིག་པ་དངོས་པོ་མ་ཡིན་པ་ཆགས་འགྲོ་གི་རེད་ཟེར་བ་རེད། ལས་ཀྱི་འཇིག་པ་དངོས་པོ་མ་ཡིན་ན་ལས་ཀྱི་འཇིག་པ་ཁོ་རང་མེད་པ་ཆགས་འགྲོ་གི་རེད། ལས་རྟག་པ་ཆགས་འགྲོ་གི་རེད་ལབ་རེད། ལས་རྟག་པ་ཆགས་ན་ག་རེ་ཡོད་རེད་པས་ལབ་ན་ལས་ཀྱི་རྣམ་སྨིན་འབྱིན་ཡ་མེད་པ་ཆགས་འགྲོ་གི་རེད། འོ་དེ་ཟེར་གྱི་ཡོད་རེད་ད། དེ་འདྲ་ཡིན་སོང་ཙང་ལས་ཀྱི་ཞིག་པ་དངོས་པོ་ཡིན་པ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས། གནད་འགག་གཅིག་དེ་རེད། གནད་འགག་གཉིས་པ་དེ། རྩ་ཤེས་ཊིཀ་ཆེན་ནང་འདི་གསུང་གི་ཡོད་རེད་བ། ལས་ཀྱི་ཞིག་པ་ཟེར་དེ་ས་དང་ཆུ་དང་མེ་དང་རླུང་དེ་འདྲ་ཕྱི་ལོགས་ལ་འགྲོ་གི་ཡོད་མ་རེད། དཔེར་ན་དགེ་བའི་ལས་ཀྱི་ཞིག་པ་མི་དགེ་བའི་ལས་ཀྱི་ཞིག་པ་ཟེར་མཛུབ་བཙུགས་ས་དེ་སེམས་རྒྱུད་སྟེང་དུ་ཡོད་ཟེར་གསུངས་འདུག་བ། ལས་བསགས་མཁན་གྱི་གང་ཟག་ཡོད་རེད་བ། ལས་དེ་བསགས། སྐད་ཅིག་གཉིས་པ་ལས་དེ་འགག་འགྲོ་རེད་བ། འགག་ནས་དེ་འགག་པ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 ་ད་རིགས་འདྲ་བའི་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་ས་ཡ་བྱེ་བ་ཅན་མར་འགྲོ་གི་རེད་བ། དེ་འགྲོ་ས་ག་བ་ཡོད། དེ་འགྲོ་ཡོང་དུས་གནས་ས་དེ་སེམས་རྒྱུད་ཁོ་རང་གི་སྟེང་དུ་གནས་པ་ཡིན། གང་ཟག་དེའི་རྒྱུད་ལ་གནས་ཀྱི་རེད་མ་གཏོགས་གཞན་དག་ལ་ཁྱོན་ནས་གནས་ཀྱི་མ་རེད་གསུངས་འདུག་བ། དེ་ཡིན་དུས་དེ་གཞི་རབ་ཅིག་འདུག་བ། དེ་གཞི་བྱས་ནས་བག་ཆགས་ཟེར་དུས་དེའི་སྟེང་དུ་བཞག་དགོས་ཡ་རེད་ཟེར་བ། བག་ཆགས་དང་ཞིག་པ་གཉིས་མཉམ་དུ་ཅིག་ག་ལབ་དགོས་རེད། ང་ཚོ་ཡིན་ན་བུམ་པ་དང་བུམ་པའི་མི་རྟག་པ་ནང་བཞིན་བྱས་འགྲོ་གི་ཡོད་ས་རེད། བུམ་པ་རེད་པ་ཅིག་དང་བུམ་པའི་མི་རྟག་པ་གཉིས་ལོགས་ཀ་འདུག་ཕྱེ་ཐུབ་ཀྱི་མ་རེད། བུམ་པའི་མི་རྟག་པ་ཕར་གཡུག་བུམ་པ་ཚུར་གཡུག་ཡས་ཡོད་མ་རེད་བ། ཁོ་གཉིས་རྦད་དེ་སོ་སོ་ནས་ཕྱེ་དགོས་ཡོད་མ་རེད་བ། དེ་ནང་བཞིན་ལས་ཀྱི་ཞིག་པའི་རིགས་འདྲ་གི་རྒྱུན་དང་། གཅིག་དེ་ག་རེ་ཟ། བག་ཆགས་ཀྱི་རྒྱུན་སྦྱོར་བ། འོ་དེ་གཉིས་གཉིས་དེ་དཔེ་ཆུ་དང་འོ་མ་འདྲེས་པ་ཟེར་ན་འགྲིག་ག་ཡོད་ད། དཔེ་དེ་ཡག་པོ་རང་མི་འདུག་གང་ཅི་བུམ་པ་དང་བུམ་པའི་མི་རྟག་པ་ལབ་ན་ཡག་འདུག་ད་འདུག་འོ་དེ་ནང་བཞིན་ཡིན་བྱས་ན་འགྲོ་བསྡད་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་ད་དེ་བྱེད་དུས། ཞིག་པ་དངོས་པོ་མ་བཞག་ན། ཨ་ནི་འཇིག་པ་ཡང་དངོས་པོ་བཞག་མ་ཐུབ། འཇིག་པ་དངོས་པོ་བཞག་མ་ཐུབ་ན་འཇིག་པ་བཞག་མ་ཐུབ། འཇིག་པ་མ་བཞག་ན་རྟག་པ་བཞག་དགོས། རྟག་པ་བཞག་ན་ལས་འབྲས་འབྲེལ་བ་བཞག་ཐུབ་མི་འདུག་རེད་ད། ལས་དེ་ཟེར་གྱི་ད་ངས། འོ་དེ་གནད་འགག་དེ་ལ་ཐུག་ནས་ཨ་ནི། ལས་ཀྱི་ཞིག་པ་དངོས་པོ་ཡིན་པ་དེ་དོན་ཆེ་བ་ཡིན་ཟེར་དེ་རེད། ཕྲ་ལ་དོན་ཆེ་བ་ཡིན་ཟེར་དེ་རེད། ཕྲ་ཟེར་དེ་དེ་རེད་བ། གང་ཕྱིར་རང་བཞིན་གྱིས་དེ་མི་འགག་པ་ཟེར་ནས། ཨ་ནི་ལས་འབྲས་ཀྱི་ཐེག་རེད་ཟེར་ནས་ལན་ཟུར་པ་མ་གསུངས་སོ་ཟེར་གསུངས་རོ། མགོན་པོ་ཀླུ་སྒྲུབ་ཀྱི་ད་ག་རང་ཡིན་པ། གང་ཕྱིར་ལས་ལ་སྐྱེ་བ་མེད། དེ་ཕྱིར་རང་བཞིན་མེད་དེ་ཕྱིར་ཟེར་ནས་ལས་རང་བཞིན་གྱིས་སྐྱེ་བ་མེད་པ་དེ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་རེད། དེའི་སྒང་ལ་དཔལ་ལྡན་ཟླ་བ་གྲགས་པ་གིས་སྣོན་པ་དེ་ལས་རང་བཞིན་གྱིས་མ་འགགས་པའི་ཕྱིར། དང་པོ་རྩ་བ་མ་རྩ་དེ་མགོན་པོ་ཀླུ་སྒྲུབ་བཞག་པ་རེད་བ། མ་རྩ་དེའི་སྒང་ལ་སྣོན་པ་ཟླ་བ་གྲགས་པས་བརྒྱབ་པ་རེད། ཟླ་བ་གྲགས་པས་མ་རྩ་སྣོན་པ་རྒྱག་ཡས་དེ་དེ་རེད། ལས་རང་བཞིན་མ་འགགས་པ། མ་རྩ་མགོན་པོ་ཀླུ་སྒྲུབ་ཀྱིས་མ་རྩ་བཙུགས་ཡས་དེ་ལས་རང་བཞིན་མ་སྐྱེས་པ་དེ་རེད་དོ་བ། ད་དེ་གཉིས་ཁོང་རྣམ་པ་གཉིས་དཔོན་སློབ་གཉིས་ཀྱིས་མ་རྩ་དང་སྐྱེས་བཏོན་བཞག་པ་དེ་གཞི་རྩ་བྱས་ན་རྗེ་བདག་ཉིད་ཆེན་པོས་དབུ་མ་དགོངས་པ་རབ་གསལ་ནང་ད་གསལ་པོ་བྱས་ནས་གསུངས་ཡོད་རེད་བ། འོ་ད་ཕལ་ཆེར་དེ་འདྲ་རེ་ཞིག་མེད་འགྲོ་བསམ་གི། ད་དེ་དེ་འདྲ་རེ་ཞིག་ཡིན། ད་དེ་ངས་དེ་ཞུ་ཡས་རེད་བ། ད་དེ་འདྲ་རེ་ཞིག་ཡིན། ད་དེ་རྒན་རྣམ་པ་ཚོ་མང་པོ་ཡོད་རེད། རྣམ་པ་གསུང་མཁན་དེ་ཚོ་གསུང་རོགས་གནང་སྐུ་མཁྱེན། དེའི་བཞི་པ་དང་ད་ཡང་བསྐྱར་དུ་གཅིག་ཞུ་རོགས། གཅིག་ཞུ་ཆོག་ཅིག་ད་ལྟ་ག་རེ་ཟེར་ན། དངོས་པོ་ག་འདྲས་ཅིག་ཡིན་པ་ཡིན་ན་རང་གི་འབྲས་བུ་སྐྱེ་དུས་ཙམ་པ་རྒྱུ་ཞིག་ནས་སྐྱེ་དགོས་རེད་མ་གཏོགས་རྒྱུ་མ་ཞིག་པ་ཅིག་ནས་སྐྱེ་ཡ་ཡོད་མ་རེད། རྒྱུ་མ་ཞིག་ནས་འབྲས་བུ་ཆེ་འབྲས་སུ་སྐྱེ་དགོས་རེད། རྒྱུ་ཞིག་དགོས་རེད་བ། བྱས་ཙང་རྒྱུ་མ་ཞིག་པ་ཅིག་ནས་འབྲས་བུ་སྐྱེ་གི་མ་རེད། རྒྱུ་ཞིག་ནས་འབྲས་བུ་སྐྱེ་གི་རེད་ཟེར་ནས་འོ་ཅང་དེ་ཟེར་གི་ཡོད་རེད་ད་གང་ཅི། རྒན་ཐང་སྟོན། རྒན་ཐང་སྟོན། ངས་ཅིག་ཞུ་ཆོག་ད་ལྟ་ཞིག་པ་དངོས་པོ་ཞིག་བཞག་ག་རེ་ཟེར་ན་གྲུབ་མཐའ་འོག་མ་གི་ལས་འབྲས་ཀྱི་རྣམ་གཞག་ཨ་ནི་འདི་ནི་རིགས་འདྲ་སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་སྐྱེ་ཞིང་ལས་དེའི་འགག་པ་ལས་དེའི་རྒྱུན་ཡིན་པའི་དབང་དུ་བྱས་པའི་ཕྱིར་ཟེར་གསུང་སྟངས་ལ་ལྟ་བ་ཡིན་ན་རེད་བ། དངོས་པོ་ག་འདྲས་ཅིག་ཡིན་ན་ཡང་། ཁོ་ཡི་ཞིག་པ་དེ་ཁོ་ཡི་དེ་ནི་རྒྱུན་ཡིན་དགོས་པ་འདྲ་བ་ཅིག་དེ་འདྲ་ཡིན་ན། ད་དངོས་པོ་ལ་ཁྱོན་ནས་རྒྱུན་ཆད་ཡ་མེད་མཁན་འདྲ་བ་ཅིག་དངོས་པོ་ཡིན་ན་ཁྱོད་ཀྱི་རྒྱུན་ཕྱི་མ་ཡོད་པའི་ཁྱབ་མཁན་འདྲ་བ་ཅིག་དེ་ཡིན་ན་སྤང་བྱ་རིགས་དེ་ཚོ་ལ་རིགས་འདྲའི་རྒྱུན་ཕྱི་མ་ཡོད་ཟེར་ནས་ད་ལྟ་སྒང་ལ་གསུངས་ཚར་བ། ད་རིགས་འདྲའི་རྒྱུན་དང་རྒྱུན་གཉིས་ཀྱི་ཁྱད་པར་ཕྱེ་དགོས་འདུག་བསམ་གྱི་འདུག་གང་ལྟར་སྤང་བྱ་རིགས་དེ་ཚོ་ལ་རྒྱུན་ཆད་ཡ་མེད་ཟེར། གང་ཟེར་ན་ཁོ་ཡི་ཞིག་པ་དེ་ཁོ་ཡི་རྒྱུན་ཡིན་དགོས་ཀྱི་འདུག་ཨ་ནི་རིགས་འདྲའི་རྒྱུན་དང་རྒྱུན་གཉིས་ལ་ཁྱད་པར་ག་འདྲས་ཕྱེ་གི་རེད་ཟེར་དེ་དོགས་པ་ཟ་འོང་འདུག་ང་ཚོ་ད་ལྟ་སྙོམས་འཇུག་དག་པ་བ་དེ་ཚོ་ཨ་ནི་སྙོམས་འཇུག་ཉོན་མོངས་ཅན་ཡང་གཅིག་གི་རིགས་འདྲའི་རྒྱུན་ཡིན་ཟེར་ན་གཅིག་གསུངས་ཡོད་རེད་བ། ད་རིགས་འདྲའི་རྒྱུན་དང་རྒྱུན་གཉིས་ཁྱད་པར་ཕྱེ་དགོས་འདུག་ད་སངས་རྒྱས་ས་ལ་ཤེས་སྒྲིབ་ཀྱི་ཞིག་པ་ཡོད་རེད་ཡོད་མ་རེད། ཤེས་སྒྲིབ་ཀྱི་ ངས་ལྟ་བ་ཡིན་རེད་བ། ད་ལྟ་དེ་ཁོ་ཚོ་བཤད་ཡ་དེ་ལ་ངས་དོགས་པ་འདི་དྲིས་ཡོད་དེ། ད་ལྟ་ཁོ་ཚོ་གཙོ་བོ་མ་ནི་དེ་འདྲ་ཞིག་དྲིས་འདུག་བ། བག་ཆགས་ལ་བརྟེན་ནས་ནི་ཐལ་འགྱུར་ལུགས་ལ་ད་འབྲས་བུ་ཆ་ཚང་སྨིན་ཐུབ་ཐུབ་མ་རེད། རེད་བ། སྨིན་ཐུབ་ཡིན་ན་ལན་ཟུར་པ་རྒྱག་དགོས་པའི་རྒྱུ་མཚན་ག་རེ་རེད། དེ་ཅིག་བཤད་ཐུབ་དགོས་འདུག་བ། དེ་ཅིག་བཤད་ཐུབ་དགོས་འདུག་བ། ད་དུང་མ་ཉིད་རེད་བ། ད་ནི་ང་ཚོ་དེ་རང་འགྲེལ་དུ་སོང་ནས་བལྟས་ཡིན་ན་རེད་བ། ང་ཚོ་དེ་ད་དེ་ག་རེ་ཟེར་བ། ད་ལས་འགགས་ནས་ནི་ལས་ཤེས་ནས་མ་ག་རེ་ཟེར་བ། ད་མ་འགགས་པ་དེ་ནི་བསྡད་ཀྱི་ཡོད་མ། བསྡད་ནས་རྟག་པ་ཆགས་འགྲོ་གི་རེད་བ། ལས་འགགས་ན་ད་ག་འདྲ་ཅིག་སྨིན་རེད་ཟེར་དེ་ལན་རྒྱག་ཚུལ་མི་འདྲ་བ་ཞིག་སླེབས་ཀྱི་འདུག་བ། སྐད་ཅིག་རྣམ་པར་ཤེས་པ་ཞིག་སེམས་ཀྱི་རྒྱུན་ཅིག་རེད་བ། ཐོབ་པ་ཟེར་ཆུད་མི་ཟ་བ་རེད་བ། དེ་ལབ་ཀྱི་དུས་ལ་རྩ་ཤེས་ནང་དེ་ཞིག་ཕར་བཀག་གི་དུས་ལ་རེད་བ། ག་རེ་ལབ་ཀྱི་འདུག་ཟེར་ན་ཆུད་མི་ཟ་བ་དེ་བཀག་བསྡད་ཀྱི་འདུག་བ། བཀག་པ་ལ་ཨ་ནི་རིགས་པ་མཚུངས་ཟེར་གསལ་བོ་ཅིག་འདུག་བ། རེད་བ། ཡིན་ཙང་དེ་ཚིག་ཟིན་ནང་བཞིན་བལྟས་ཡིན་ན། ཨ་ནི། ཅེས་ལས་ཀྱི་བག་ཆགས་ཡིད་ཀྱི་རྣམ་ཤེས་དེ་དུ་བསྒོས་ནས་ཨ་ནི་བག་ཆགས་སྨིན་རེད་ཟེར་དེ་བཀག་ཐུབ་ཀྱི་བཟོ་འདྲ་ཞིག་འདུག་བ། པཎ་ཆེན་རྭ་ལས་འོ་ནི། ཆགས་སོགས་དེ་མ་ཁས་ལེན་དེ་ཐམས་ཅད་ཁས་མ་བླངས་ཀྱང་ཟེར་གྱི་འདུག་དེ་ཐམས་ཅད་ཁས་མ་བླངས་ཟེར་དེ་ཕྱོགས་སྔའི་གི་འདོད་པ་གཞིར་བཞག་འདུག་བ། ད་དེ་ནང་ལས་བྱེ་བྲག་སྨྲ་བ་མདོ་སྡེ་པ་ཉིད་དེ་གིས་ལས་ཀྱི་བག་ཆགས་རྣམ་ཤེས་དེ་དུ་བསྒོས་ནས་ཨ་ནི་འབྲས་བུ་སྨིན་རེད་ཟེར་དེ་འོ་དེ་བཀག་དེ་གི་བཟོ་འདྲ་ཞིག་འདུག་བ། ད་དེ་བཀག་གི་དུས་ལ་ཨ་ནི་ཐལ་འགྱུར་བའི་དུ་ཁོ་རང་ཉིད་སྤྱིར་བཏང་ཐལ་འགྱུར་བའི་ལུགས་ལ་དེ་འདྲ་ཞིག་ལབ་ཀྱི་འདུག་བ། ག་རེ་ཟེར་བ་དེ། སེམས་ཀྱི་རྒྱུན་ཟེར་བ་དེ་ཁ་ཐུག་ལ་རེད་བ། སེམས་ཀྱི་རྒྱུན་གྱི་སྟེང་དུ་བག་ཆགས་བཞག་རེད། ད་དེ་གི་སྨིན་རེད་ཟེར་ལན་གཅིག་མཇུག་འབྲས་ནི་ཁོ་རང་ནང་གཅིག་རྒྱག་དེ་གི་བཟོ་འདྲ་ཞིག་འདུག་བ། ཡིན་ཙང་དེ་ལབ་ཀྱི་དུས་ལ་ད་དམིགས་བསལ་གྱི་ཨ་ནི་བག་ཆགས་དེ་མ་ལབ་པ་ཅིག་གཅིག་དེ་ལབ་ནས་རྒྱུ་མཚན་ག་རེ་འདུག་རེད་བ། དེ་གཅིག་བལྟ་དགོས་ཀྱི་འདུག་ཨ་ནི་ད་ལྟ་དེ་མཇུག་འབྲས་དང་པཎ་ཆེན་གྱི་སྤྱི་དོན་ནང་བཀག་བསྡད་ཡ་དེ་དང་རེད་བ། ཨ་ནི་མདོ་སྡེ་པའི་འདོད་པ་ཟེར་ན་ད་མདོ་ཚུལ་འདི་གཉིས་མི་འདྲ་བའི་ཁྱད་པར་ག་རེ་འདུག་རེད་བ། ལས་ཀྱི་བག་ཆགས་རྣམ་ཤེས་དེ་དུ་བསྒོས་ནས་སྨིན་རེད་ཟེར་ཡ་གཅིག་དེ་བཀག་བསྡད་ཡ་གཅིག་འདུག་བ། ད་ཐལ་འགྱུར་བ་རང་ལུགས་ཀྱིས་ཁས་ལེན་དགོས་བཟོ་འདྲ་གཅིག་འདུག་བ། འོ་དེ་གཉིས་མི་འདྲ་བའི་ཁྱད་པར་ག་རེ་འདུག་འོ་དེ་གཅིག་ལྟ་དགོས། འདི་གནང་མཁན་གྱི་འདུག་བ། དེ་གི་ལན་གཅིག་ཕུལ་བ་ཡིན་ན། ཡི་གེ་དེ་དངོས་པོ་དེ་དང་དེའི་ཞིག་པ་ཡིན་ན་དེའི་རྒྱུན་ཡིན་པས་མ་ཁྱབ་ཟེར་གཅིག་བྱས། ད་དངོས་པོ་དེ་དང་དེའི་གི་ཞིག་པ་གི་གོ་དོན་འདྲ་པོ་དེ་ག་རེ་ཟེར་ན། དངོས་པོ་དེ་དང་དེའི་འགག་པ་ལ་ཡ་དངོས་པོ་དེ་དང་དེའི་ཞིག་པ་ལ་གོ་དགོས་རེད། དངོས་པོ་དེ་དང་དེའི་ཞིག་པ་ཟེར་ན་འདྲ། འགག་པ་ཟེར་ན་འདྲ། དངོས་པོ་དེ་དང་དེའི་གི་དངོས་འབྲས་ལ་ཡ་བཞག་དགོས་རེད། དེ་འདྲ་ཡིན་དུས་དངོས་པོ་དེ་དང་དེའི་དངོས་འབྲས་དང་། དངོས་པོ་དེ་ཡི་འགག་པ་དང་། དངོས་པོ་དེ་ཡི་གི་འདས་པ་གསུམ་པོ་དེ་དོན་གཅིག་ཡིན་ཟེར་བ་དེ་བྱས། ད་ད་ལྟ་གི་སྤང་བྱ་དེ་ཚོ་ལ་ཡང་བསྣན་པའི་སྟོབས་ཀྱིས་སྤང་བྱ་སྤངས་པའི་གི་འགག་པ་དེ། འོ་ད་དེ་ཡི་གི་ཞིག་པ་དང་དེའི་འགག་པ་མ་རེད་ཟེར། དེ་འགོག་བདེན་ཆགས་འདོད་རེད་ཟེར། འོ་དེ་འདྲ་ཡིན་དུས་གཞི་དངོས་པོ་ཡིན་ཕྱིན་ཆད་ལ་ཁྱོད་ལ་ཡང་འདས་པ་དང་མ་འོངས་པ་ཡོད་པས་ཁྱབ། དེ་ག་ནང་བཞིན་གྱི་དེ་ཡི་འདས་པ་དང་མ་འོངས་པ་ཡིན་ན་དེ་ཡི་རིགས་རྒྱུན་སྔ་མ་དང་ཕྱི་མ་གང་རུང་ཡིན་པས་མ་ཁྱབ་ཟེར། འོ་དེ་གཅིག་བྱས། དེ་ག་ནང་བཞིན་གྱི་དངོས་པོ་ཡིན་ཟེར་ཟེར། དེ་ལ་ཡང་སངས་རྒྱས་གསུངས་རེད་བ། དངོས་པོ་དེ་ཡི་ དེ་ཡི་དངོས་འབྲས་ཡིན་ན་དེ་ཞིག་པ་ཡིན་དགོས་ན། དེ་ཞིག་པ་ཡིན་ན་དེ་དངོས་འབྲས་ཡིན་དགོས་པར་ཐལ། མ་རེད་ད། དངོས་པོ་དེ་ཡི་ཞིག་པ་ཡིན་ན། དངོས་འབྲས་ཡིན་ན་ཞིག་པ་ཡིན་ཕར་བཞག་ད། ངས་ཆ་ཚང་ལོག་ཆ། དངོས་པོ་དེ་ཡི་ཞིག་པ་ཡིན་ན་ཞིག་པ་ཡིན་པས་མ་ཁྱབ། དངོས་པོ་དེ་དེ་འདྲ་དངོས་པོ་དེ་ཡང་ཞིག་པ་ཡིན་ན་དངོས་པོ་དེ་དངོས་འབྲས་ཡིན་དགོས་པར་ཐལ། འདོད། དངོས་འབྲས་ཡིན་དགོས་ན་ལས་ཀྱི་རྒྱུ་འབྲས་དེ་ཆོས་ཅན། ཨ་ནི་ལས་ཀྱི་དངོས་འབྲས་ཡིན་པར་ཐལ། ལས་ཀྱི་བརྒྱུད་པའི་འབྲས་བུ་དེ་ཆོས་ཅན། ལས་ཀྱི་དངོས་འབྲས་ཡིན་པར་ཐལ། ག་འདྲ་ཟེར། ལས་ཀྱི་རྒྱུ་འབྲས། རྒྱུ་འབྲས་དེ་ཆོས་ཅན། དེ་ཞིག་པ་ཡིན་པ་དེ་ཅིའི་ཕྱིར། ལས་ཀྱི་མ་རེད། ལས་ཀྱི་དངོས་འབྲས་ཡིན་པར་ཐལ་ལོ། ཅིའི་ཕྱིར། ཡིན་པར་ཐལ། ལས་ཀྱི་ཞིག་པ་ཡིན་པའི་ཕྱིར། རྟགས་མ་གྲུབ། ཡིན་པར་ཐལ། ཁྱོད་གྲུབ་པའི་དུས་སུ་ལས་འགག་པའི་ཕྱིར། ཞིག་པ་རེད། ཞིག་པའི་ཞིག་པ། ཁྱོད་མ་ཁྱོད་གྲུབ་པའི་དུས་སུ་ལས་འགག་པའི་ཕྱིར། ཞིག་པའི་ཞིག་པ་རེད། མ་ཁ་དེ་ལས་རྒྱག་ད། སུའི་དུས་སུ། ལས་ཀྱི་རྒྱུ་འབྲས་ཆོས་ཅན། ལས་ཀྱི་ཞིག་པ་ཡིན་པར་ཐལ། ཁྱོད་གྲུབ་པའི་དུས་སུ་ལས་འགག་པའི་ཕྱིར། ཁྱོད་དུས་སུ་ལས་འགག་ཟིན་པའི་ཕྱིར། སྔ་རོལ་འགག་ཚར། ཁྱོད་གྲུབ་པའི་དུས་སུ་ལས་འགག་པའི་ཕྱིར། སྔ་ནས་འགག་ཚར་རེད། མ་རེད། ཁ་དེ་ལས་རྒྱག་ད། དེ་སྔ་ནས་འགག་ཚར་རེད། ད་ག་རེ་ཡིན་ནོ་གི། དེ་རེད། ཁ་དེ་ལས་རྒྱག་ད། ཡ་ཁྱོད་གྲུབ་པའི་དུས་སུ་ལས་འགག་ན། ཁོ་རང་གི་དངོས་འབྲས་ ཁྱོད་ལས་ཀྱི་ཞིག་པ་ཡིན་པས་མ་ཁྱབ་ད། ཁྱབ་པ་ཡོད་མ་རེད། ཁྱབ་ཐལ། བུམ་ཤེས་ཟུང་འབྲེལ་བའི་དགོངས་པ་ཡིན་པའི་ཕྱིར། འགགས་ཟིན་པའི་ཕྱིར། བུམ་ཤེས་ཟུང་འབྲེལ་བའི་དགོངས་པ་ཡིན་པའི་ཕྱིར། ད་མ་གྲུབ། མཐའ་དཔྱོད་319་ནང་ལ། ལས་ཀྱི་འབྲས་བུ་ལས་ཀྱི་འགགས་པ་ཡིན་པར་ཐལ། ལས་ཀྱི་འབྲས་བུ་སྐྱེས་པའི་དུས་སུ་དེ། ལས་འགགས་པའི་དུས་ཡིན་པའི་ཕྱིར། དེར་ཐལ། ལས་ཀྱི་འབྲས་བུ་སྐྱེས་པ་དང་ལས་འགགས་པ་དུས་མཉམ། འགགས་པའི་དུས་ཟེར་དེ་ཡིན་པའི་ཕྱིར། ད་ལྟ་རྒྱུ་འབྲས་ཀྱི་དུས་སུ་འགགས་པའི་དུས་ཡང་རྟགས་མ་གྲུབ། དེ་ལས་འགགས་པའི་དུས་མ་ཡིན་པར་ཐལ། མ་ཁྱབ་རེད། འགགས་པའི་དུས་མ་ཡིན་པར་ཐལ། དངོས་པོ་དེ་ཞིག་པ་ཡིན་ན་ཞིག་པ་ཡིན་མ་ཁྱབ་ག་རེ་བྱ་གི། དེ་དངོས་པོ་དེ་ཞིག་པ་ཡིན་ན་ཞིག་པ་ཡིན་མ་ཁྱབ་ག་རེ་བྱ་གི། མ་ཁྱབ་མ་ཁྱབ། ལས་ཀྱི་འབྲས་དངོས་འབྲས་ཆོས་ཅན། ད་དེ་ཆོས་ཅན། ཞིག་པ་མ་ཡིན་པར་ཐལ། ལས་ཀྱི་དངོས་འབྲས་དུ་གྱུར་པའི་ཤེས་པ་དེ་ཆོས་ཅན། དེ་ཆོས་ཅན། དངོས་པོ་དེ་ཞིག་པ་ཡིན་པར་ཐལ། ལས་འདོད་འདོད། ཞིག་པ་ཡིན་ན་རང་སྟེང་ནས་ཞིག་པས་ཁྱབ་ཐལ། ཞིག་པ་མ་རེད་ཟེར་གྱི། དེའི་ཤེས་པ་རེད། བྱས་ཙང་མ་ཞིག་དེ་ཞིག་པ་མ་ཡིན་ན་ཞིག་པ་ཡིན་ན་རང་སྟེང་ནས་ཞིག་པ་ཡིན་པས་ཁྱབ་ཐལ། ཞིག་པ་ཡིན་ན་རང་སྟེང་ནས་ཞིག་པ་ཡིན་པས་ཁྱབ་ཐལ། ཞིག་པ་ཡིན་ན་ག་རེ་ཡིན་པས་ཁྱབ་ཐལ། རང་སྟེང་ནས། རང་སྟེང་ལ་ཞིག་པ་ཡིན་པས་ཁྱབ་ཐལ། རང་སྟེང་ལ་ཞིག་པ་ཡིན་པས་ཁྱབ་ཁྱབ་གི་མ་རེད་དེ། སྟོང་ཐུན་ཆེན་མོ་ནས་ཡོད་ཨ། ཞིག་པ་དེ་རང་དུས་སུ་ཞིག་པ་མ་ཡིན། དེ་ད་དེ་ཞིག་པ་མ་ཡིན་ཏེ། དེ་རེད། རྒན་ཆོས་ཅན་དེ་ཞིག་པ་མ་ཡིན་ཏེ། སོ། ག་རེ་གི་རྒན་སྔ་མ་བྱས་པའི་ག་ལས་ཀྱི་འབྲས་བུ་དང་། ཨོ་དེ་རེད་དེ་རེད། ཞིག་པ་ཟེར་དེ་ཁོ་འདི་རེད་འདི་ར། མ་ཡིན་ག་བཞག་དགོས་རེད། འདི་ཁོ་སྒྲུབ་པ་རེད་འདི་ར། ད་ལྟ། ཨ་ནི་དངོས་པོ་དེ་ཞིག་པ་རེད་སོ། ཨ་ནི་མ་ཡིན་ག།